བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་ཟླ་བདུན་པ་གྲོ་བཞིན་ཟླ་བའི་ཚེས་པ་20་དང་སྤྱི་ཟླ་9་པའི་ཚེས་པ་19། རེས་གཟའ་ཕུར་བུའི་གསར་འགྱུར་ལས་རིམ་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱལ་ས་ལྡི་ལི་དང་མ་ཐུ་ར་གཉིས་སུ་ཆིབས་བསྒྱུར་བསྐྱངས་པའི་སྐོར་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་42་པའི་ཐོག་ཚོགས་མི་རྒྱལ་ཁབ་ཁག་ཅིག་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཐོག་ལ་བློ་འཚབ་འདོན་གནང་བའི་སྐོར། བོད་བརྒྱུད་ནང་བསྟན་གྱི་བླ་སྤྲུལ་ཡང་སྲིད་ཐག་གཅོད་ཞུ་རྒྱུའི་བདག་དབང་བོད་མི་ནང་པ་ཁོ་ནར་ཡོད་པའི་སྲིད་བྱུས་གཏན་འབེབས་ཀྱི་ཁྲིམས་འཆར་ཆེད་འདོན་གནང་བའི་སྐོར། སྲི་ཞུ་ལས་བྱེད་གསར་འདེམས་ཀྱི་ཟབ་སྦྱོང་ལེགས་པར་གྲུབ་པའི་སྐོར་བཅས་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་ཞིབ་ཕྲ་ཁག་གཤམ་ལ་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལི་དང་མ་ཐུ་ར་གཉིས་སུ་ཆིབས་བསྒྱུར་བསྐྱངས་གནང་སོང་། ཁུལ་དེར་མཛད་འཆར་གཙོ་བོ་ནི་སང་ཉིན་ཕྱི་ཚེས་20་ཉིན་ལྡི་ལི་ཤྲི་རམ་སློབ་གྲྭའི་ནང་སི་པིག་མེ་ཁའི་མཛད་སྒོའི་ཐོག་སློབ་གྲྭ་གྲངས་50་ནས་ཁྱོན་སློབ་མ་གྲངས་2300་ཙམ་ལ་བསམ་བློ་ཇེ་བཟང་དུ་གཏོང་ཐབས་སྐོར་ལ་བཀའ་སློབ་སྩལ་གནང་རྒྱུ་རེད་འདུག་དེ་ནས་ཕྱི་ཚེས་21་ཉིན་ཏཱཇ་མང་ཚིང་མགྲོན་ཁང་དུ་མཁས་དབང་དང་ཤེས་ལྡན་མི་སྣ། གཞུང་ཚབ་ལས་བྱེད་བཅས་དང་ལྷན་དུ་མཇལ་མོལ་མཛད་རྒྱུ་རེད་འདུག་དེ་ནས་ཕྱི་ཚེས་22་དང་23་ཉི་མ་གཉིས་ཀྱི་རིང་ལ་ལྡི་ལི་ཉེ་འཁྲིས་མ་ཐུ་ར་ལ་ཆིབས་བསྒྱུར་བསྐྱངས་ནས། ཤྲི་ཨུ་ར་སིན་ཀར་ཤི་ནི་ཨ་ཤི་རམ་ཞེས་པའི་ཧིན་རྡུ་ཆོས་ལུགས་ཀྱི་དགོན་སྡེར། ཧིན་རྡུ་བླ་ཆེན་སྭ་མི་ཀར་ཤི་ནི་གུ་རུ་ཤི་ར་ནན་ད་ཇི་མ་ཧ་རཱཇ་མཆོག་མཇལ་འཕྲད་མཛད་རྒྱུ་མ་ཟད། ཁུལ་དེའི་དགེ་རྒན་སློབ་མ་བཅས་ལ་བཀའ་སློབ་སྩལ་རྒྱུའི་མཛད་འཆར་ཡང་འདུག་དེ་ནས་ད་རེས་མཛད་འཆར་གྱི་མཐའ་མར་ཕྱི་ཚེས་25་ཉིན། ལྡི་ལིར་ཡོད་པའི་ཧ་རི་ཇན་སྤྱི་ཚོགས་ཞབས་ཞུ་ཁང་དུ་ཆོས་ལུགས་མཐུན་སྒྲིལ་གྱི་མཛད་སྒོའི་ཐོག་ལ་ལྷན་ཞུགས་མཛད་རྒྱུ་བཅས་རེད་འདུག་ཕྱི་ཚེས་26་ཉིན་ཕྱིར་ལྡི་ལི་ནས་བཞུགས་སྒར་དུ་ཞབས་སོར་འཁོད་གནང་རྒྱུ་རེད་འདུག་ཁ་ཉིན་ཕྱི་ཚེས་17་ཉིན་སུད་སི་གྲོང་ཁྱེར་ཇི་ནི་ཝར་འཚོགས་བཞིན་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་འདུ་ཐེངས་42་པའི་ཐོག་ཚོགས་མི་རྒྱལ་ཁབ་བཞི་ཡིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཐོག་ལ་བློ་འཚབ་ཆེན་པོ་བཏོན་གནང་ཡོད་པ་རེད། ཚོགས་མི་རྒྱལ་ཁབ་ཧྥ་རན་སི་དང་འཇར་མ་ནི། སུའི་ཏན། ཅེཀ་སྤྱི་མཐུན་རྒྱལ་ཁབ། ཡོ་རོབ་སྤྱི་མཐུན་བཅས་ནས་རྒྱ་ནག་གཞུང་གིས་བོད་དང་ཤིན་ཅང་ནང་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་བཙོན་འཇུག་དང་བཀག་ཉར་བྱས་པ་དང་། མི་མང་པོ་ཞིག་བཀག་ཉར་གྱིས་མནར་གཅོད་གཏོང་བ་སོགས་ཁྲིམས་མཐུན་མིན་པའི་བྱ་སྤྱོད་སྤེལ་ཞིང་། མང་ཚོགས་ཀྱི་སྤྱི་དམངས་ཐོབ་ཐང་དང་ཆབ་སྲིད་ཀྱི་ཐོབ་ཐང་ལ་རྡོག་རོལ་བཏང་དང་གཏོང་བཞིན་པར་སྐྱོན་བརྗོད་དང་སྦྲགས། བོད་མིའི་སྐད་ཡིག་རང་དབང་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལགས་མགྱོགས་མྱུར་གློད་གྲོལ་དགོས་པའི་དགོས་འདུན་ཡང་བཏོན་གནང་འདུག་ཚོགས་མི་རྒྱལ་ཁབ་དེ་དག་གིས་བོད་དང་ཤིན་ཅང་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཐད་ལ་ཐུགས་འཚབ་ཆེན་པོ་གནང་བ་དང་སྦྲགས། ས་ཁུལ་དེ་གཉིས་ནང་རང་དབང་ལྡན་པའི་རྟོག་ཞིབ་ཚོགས་ཆུང་ངེས་པར་དུ་འགྲོ་བཅུག་དགོས་པ་གསུངས་གནང་འདུག་བོད་བརྒྱུད་ནང་བསྟན་གྱི་བླ་སྤྲུལ་ཡང་སྲིད་ཐག་གཅོད་ཞུ་རྒྱུའི་བདག་དབང་བོད་མི་ནང་པ་ཁོ་ནར་ཡོད་པའི་སྲིད་བྱུས་གཏན་འབེབས་ཀྱི་ཁྲིམས་འཆར་གསར་པ་ཞིག་ཆེད་འདོན་གནང་ཡོད་པ་རེད། དེ་ཡང་ཉེ་དུས་ཕྱི་ཟླ་9་པའི་ཚེས་པ་13་ཉིན་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚན་པའི་ཚོགས་གཙོ་དང་། མང་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་གིས། ཨ་རིའི་གྲོས་ཚོགས་འོག་མའི་ནང་བོད་དོན་རྒྱབ་སྐྱོར་གྱི་སྲིད་བྱུས་ཕྱི་ལོ་2019་ཞེས་པའི་ཁྲིམས་འཆར་ཞིག་བཏོན་གནང་བ་དང་། ཁྲིམས་འཆར་དེ་ཨ་རིའི་གྲོས་ཚོགས་ཀྱི་མང་གཙོ་དང་སྤྱི་མཐུན་ཚོགས་པ་ཐུན་མོང་གིས་བཏོན་གནང་བ་ཞིག་ཡིན་པ་རེད། མ་ཟད་ཁྲིམས་འཆར་དེ་བདུན་ཕྲག་འདིའི་ནང་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི། སྤྱི་མཐུན་ཚོགས་པའི་ཚོགས་གཞོན་སྐུ་ཞབས་མར་ཁོ་རུ་བིའོ་མཆོག་གིས་ཨ་རིའི་གྲོས་ཚོགས་གོང་མའི་ནང་དུའང་འདོན་གནང་རྒྱུ་རེད་འདུག་ཁྲིམས་འཆར་དེ་དེ་སྔ་ཨ་རི་གཞུང་གི་བོད་དོན་རྒྱབ་སྐྱོར་གྱི་སྲིད་བྱུས་ཕྱི་ལོ་2002། Tibetan Policy Act of 2002 ཞེས་པ་གཏན་འབེབས་གནང་ཟིན་ཡང་། ད་ཐེངས་བོད་དོན་རྒྱབ་སྐྱོར་གྱི་སྲིད་བྱུས་གསར་བ་ཕྱི་ལོ་2019་ཞེས་པ་བཏོན་གནང་ནས། དེ་སྔའི་སྲིད་བྱུས་དེར་བསྐྱར་བཅོས་དང་ནུས་པ་བསྐྱར་གསོ་གཏོང་རྒྱུའི་ཆེད་དུ་ཡིན་པ་རེད། ཁྲིམས་འཆར་གྱི་ནང་དོན་གཙོ་བོ་ཨ་རི་གཞུང་གི་རྒྱལ་བའི་ཡང་སྲིད་ཀྱིས་གཙོས་པའི་བོད་བརྒྱུད་ནང་བསྟན་གྱི་བླ་སྤྲུལ་ཡང་སྲིད་ཐག་གཅོད་ཞུ་རྒྱུ་དེ། བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་ཀྱི་བྱེད་སྒོ་དང་འབྲེལ་བའི་གནད་དོན་ཞིག་ཡིན་པར་བརྟེན། བོད་མི་ནང་པ་ཚོས་ཐག་གཅོད་ཞུ་རྒྱུ་ཞིག་མ་གཏོགས་རྒྱ་ནག་གཞུང་གིས་ཐེ་བྱུས་བྱས་པ་ཡིན་ཚེ་ཨ་རི་གཞུང་གིས་དམ་དྲག་ཉེས་ཆད་འགེལ་རྒྱུའི་སྲིད་བྱུས་གཏན་འབེབས་དགོས་པའི་ཁྲིམས་འཆར་ཞིག་ཡིན་པ་རེད། གོང་གི་ཁྲིམས་འཆར་དེ་ལ་གྲོས་ཚོགས་འཐུས་མི་བདུན་གྱིས་རྒྱབ་སྐྱོར་ཡང་གནང་ཡོད་པ་རེད། དེ་ནས་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་གསར་འདེམས་ལ་ཟླ་བ་གཅིག་དང་ཕྱེད་ཀའི་ཟབ་སྦྱོང་དེ་ཡོངས་སུ་གྲུབ་གནང་འདུག་དེ་ཡང་ཕྱི་ཟླ་8་པའི་ཚེས་པ་5་ནས་ཕྱི་ཟླ་9་པའི་ཚེས་པ་18་བར་དུ་ཉིན་གྲངས་45འི་རིང་འཛིན་སྐྱོང་སྦྱོང་བརྡར་བསྟི་གནས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་གསར་འདེམས་བྱུང་བ་གྲངས་26་ལ་དབྱིན་བོད་སྐད་ཡིག་གཉིས་ཀྱིས་གཙོས་འཛིན་སྐྱོང་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་ཟབ་སྦྱོང་ཞིག་གནང་ཡོད་པ་རེད། ཟབ་སྦྱོང་དེ་ཁ་སང་ཕྱི་ཚེས་18་ཉིན་ཡོངས་སུ་མཇུག་སྒྲིལ་བ་དང་། མཇུག་བསྡོམས་མཛད་སྒོའི་ཐོག་ལས་བྱེད་འདེམས་ལྷན་གྱི་ཚོགས་གཙོ་ཤོ་ཟུར་བསོད་ནམས་ཆོས་འཕེལ་མཆོག་ནས་ བླང་དོར་གྱི་གསུང་བཤད་དང་ཟབ་སྦྱོང་བ་རྣམས་ལ་ཕྱག་འཁྱེར་སོགས་གནང་འདུག། འདི་གར་སྲི་ཞུ་བ་ཁག་ཅིག་གིས་ཟབ་སྦྱོང་འདི་ཕན་ཐོགས་ཆེ་ཆུང་འདི་འདྲ་གསུངས་གནང་གི་འདུག། སྤྱིར་བཏང་ཟབ་སྦྱོང་ཉིན་བཞི་ལྔ་འདི་ནང་ལོགས་ལ་སྤྱིར་བཏང་ང་ཚོ་བོད་གཞུང་འདེམས་བསྐོ་ལྷན་ཁང་གིས་གཙོས་པའི་ང་ཚོ་ལས་བྱེད་གསར་པ་རྣམས་ལ་དངོས་ཤུགས་བརྒྱུད་གསུམ་གྱི་ཕན་ཡོན་གྱི་ཟབ་སྦྱོང་དང་། དེ་མ་ཟད་ང་ཚོའི་གི་སྤྱིར་བཏང་སྤྱི་ཚོགས་ཁྲོད་ལ་གལ་གནད་ཆེ་བའི་རིག་གནས་ཀྱི་སྐོར་ལ་ང་ཚོས་བླང་དོར་གྱི་སྒྲིག་གཞི་དང་། མ་འོངས་པའི་ང་ཚོའི་མི་མང་གི་བདེ་སྡུག་དང་མི་མང་གི་དཀའ་ངལ་སེལ་ཐབས་ལ་ང་ཚོས་ཐབས་ཇུས་དང་ང་ཚོའི་གི་འབྲེལ་ལམ་བྱེད་ཕྱོགས། དེ་མ་ཟད་ཀྱི་ད་ང་ཚོའི་སྤྱིར་བཏང་གི་འབྲེལ་མཐུད་བྱེད་སྟངས་དང་དུ་མ་རིགས་སྣ་ཚོགས་ཟབ་སྦྱོང་གནང་སོང་། དེ་ཧ་ཅང་གི་དགའ་པོ། དེ་འདྲ་སོང་ཙང་ངས་དེ་རིང་དམིགས་སུ་བཀར་ནས་དེ་ལས་བྱེད་འདེམས་བསྐོ་ལྷན་ཁང་དང་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན། ཐུགས་རྗེ་ཆེ། སོ་སོ་གི་ད་སོ་སོ་ལ་ནུས་པ་དང་ག་རེ་ཡོད་མེད་དེ་སོ་སོ་གི་སྔོན་ནས་ཧ་གོ་གི་མི་འདུག། མི་གཞན་པ་ཅིག་གིས་སོ་སོ་ལ་ད་དེ་པུ་ཤི་མ་བྱེད་པ་དེ་ཡང་ཨ་ནི་འོན་ཕྱིན་ནས་ཨ་ནི་ད་གོ་སྒྲིག་ཟབ་སྦྱོང་དེ་བརྒྱུད་ནས་ཨ་ནི་ང་རང་གཅིག་པོ་མེད་པ་བྱས། ཨ་ནི་འཛིན་གྲོགས་ཡོངས་ལས་བྱེད་གསར་པ་ཡོངས་ལ་ཨ་ནི་དེ་ཟབ་སྦྱོང་དེའི་བརྒྱུད་ནས་ཨ་ནི་སོ་སོ་གི་ནུས་པ་དང་སོ་སོ་གི་སྐྱོན་ཆ་དེ་ངོས་བཟུང་བའི་གི་ཨ་ནི་གོ་སྐབས་དེ་ཡག་པོ་ཞེ་པོ་ཅིག་རག་སོང་བསམ་གྱི་འདུག་ར། ཨ་ནི་དེ་འདྲས་ཀྱི་ཨ་ནི་ངོས་བཟུང་ཐུབ་དུས་ཨ་ནི་སོ་སོའི་ལས་ཀ་ལ་ཡིན་ནའི་རེད། ཨ་ནི་སོ་སོ་རྗེས་སུ་དངོས་ད་སོ་སོ་ལྷན་ཁང་ཁག་འགྲོ་དུས་ཨ་ནི་སོ་སོ་ལས་ཀ་གི་གྲུབ་འབྲས་ཡག་ག་སྟོན་ཐུབ་ཡ་གི་ནུས་པ་ལ་ཨ་ནི་ཕན་ཐོགས་པོ་བྱུང་རེད་བསམ་གྱི་འདུག་ར། འོ་འདི། ང་རང་ཚོ་ད་འདི་གི་ཐོག་ནས་ཡ་ཨ་ནི་ཅིག་གསར་པ་མང་པོ་ཤེས་སོང་། ལྷག་པར་དུ་ད་ལྟ་ལས་ཁུངས་ཁག་གི་ངོ་སྤྲོད་གནང་ཡ་དེ་ཚོ་ཡིན་ན་ཨ་ནི་ཅིག་དྲུང་ཆེ་རང་དུ་དེ་ལ་ཡ་ཕེབས་བྱས་ཨ་ནི་ང་ཚོ་གི་ལས་ཁུངས་ཁག་གི་ཨ་ནི་ཅིག་ལས་ཀ་བྱེད་ཕྱོགས་ར་དེ་འདྲའི་སྒང་ལ་ཡ་ང་ཚོ་ལ་ཡ་གོ་རྟོགས་ཡག་པོ་ཞིག་ཨ་ནི་སྤེལ་སོང་། ཨ་ནི་འདི་མ་འོངས་པ་ང་ཚོ་ལས་ཁུངས་འགྲོ་བའི་སྐབས་སུ་ལ་ཡ་ཅིག་ད་ཅིག་ལམ་སང་ཅིག་ཧ་གོ་ཐུབ་ཐུབ་འགྲོ་ད་དེ་འདྲས་འདུག། ཨ་ནི་འདི་དང་མཉམ་དུ་ལ་ཡ་ཨ་ནི་དེ་རྒྱ་གར་གྱི་ཡང་མཁས་དབང་དེ་འདྲ་གདན་འདྲེན་ཞུས་ཡོད་རེད། དཔེར་ན་སིམ་ལ་ནས་གདན་འདྲེན་ཞུས་ཡོད་རེད། འདི་ནང་བཞིན་ད་ལྟ་ལྡི་ལི་གི་ཟབ་སྦྱོང་གི་ད་ལྟ་ཨའི་པ་ནས་ཨ་ནི་འདུག་ད་ང་ཚོ་ལ་ཡ་ཨ་ནི་ཅིག་ཀོ་མུ་ནི་ཀེ་ཤན་སི་ཀིལ་ད་དེ་འདྲའི་སྒང་ལ་ཡ་ཨ་ནི་སློབ་ཚན་ཁྲིད་བྱས། འདི་ང་རང་ཚོ་དངོས་གནས་ཉིན་རེ་གི་བྱེད་སྒོ་ནང་ལ་ཡ་ཨ་ནི་ད་ལས་ཀ་བྱེད་པའི་སྐབས་སུ་ལ་ད་ཕན་ཐོགས་ཤུགས་ཆེན་པོ་ཞེ་པོ་ཅིག་ང་རང་གིས་ཨེ་འདྲ་ཞིག་ཚོར་སོང་། ལས་བྱེད་གསར་འདེམས་བྱུང་བ་རྣམས་ཕྱི་ཟླ་10པའི་ཚེས་པ་1ནས་རིམ་བཞིན་ལྷན་ཁང་དང་ལས་ཁུངས་སོ་སོར་ལས་བཅར་ཞུ་རྒྱུ་དང་། ལས་བྱེད་གསར་པ་གྲངས་26ནས་ལས་བྱེད་དགུ་ཕྱོགས་མཐའི་ལས་ཁུངས་ཁག་ལ་ལས་འགན་བཀོད་སྒྲིག་གནང་ཡོད་པ་དང་། གཞན་རྣམས་རྡ་ས་དབུས་ལས་ཁུངས་ཁག་ལ་ལས་འགན་བཀོད་སྒྲིག་ཡང་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བཞིན་ཡོད་པའི་ཉིན་རེའི་བོད་སྐད་གསར་འགྱུར་ལས་རིམ་གྱིས་གཙོས། ལས་རིམ་གཞན་ཁག་ཆ་ཚང་གཤམ་ལ་བཀོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། རྣམ་པ་ཚོས་དེ་དོན་དགོངས་འཇགས་གནང་རོགས་གནང་།